འདི་ག་རེ་ཟ་ཨན་མིའུཊ་བྱེད་རོགས་གནང་། ཨོ་ལགས་སོ། ད་དེ་ཨོ་ཡ་ད་རི་ཀོར་ཌིང་ལགས་སོ། སློབ་ཕྲུག་ཚོ་དེ་ད་ང་སློབ་ཕྲུག་གཅིག་ཀློག་དགོས་རེད། ཚེ་འཕེལ་ཡིན་ད། ད་ནི་ཚེ་འཕེལ་ཡིན་ད། འདི་ཀློག་རོགས་གནང་། འདི་ག་རེ་ག་རེ་དོན་ཀློག་རོགས་གནང་། ཡིན་ད་ཚེ་འཕེལ་ཨན་མིའུཊ་བྱེད་རོགས་གནང་། ཕྱེད་ཀ་མཐོང་གི་མི་འདུག་ད་ལྟ། ཕྱེད་ཀ་མཐོང་མི་འདུག་ཨ་ནི་ཁྱོད་རང་ཕར་དོན་ལིབ་ཅིག་ཡང་བསྐྱར་ཅིག་འཛུལ་དང་། ད་ཕལ་ཆེར་སུ་ཡོད་རེད། སྒྲོན་ལགས་སྒྲོན་ལགས་ཅིག་ཀློག་རོགས་གནང་། སྒྲོན་ལགས་ཀློག་རོགས་གནང་། ང་ཚོ་དེ་བྱ་འོང་། སྒྲོན་ལགས་ཀློག་རོགས་གནང་། སེ་ཤེ་ད་ཐོ་སྐད་ཡིག་སློབ་གྲྭ། ཨོ་ལགས་སོ། ད་དེ་ནས་འདི་མཇུག་ལ་འདི་ལྗང་གུ་གོ་གོ་དེ། གོ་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 ཡོད་རྒྱུ་དེ། སྔོན་འགྲོ་ཉ། ཨོ་སྔོན་འགྲོ་ཉ་བྱས། ལགས་སོ། ད་ཡག་པོ་འདུག་ད་དེ་ནས་འདི་ག་རེ་འདུག་དེ་ཅི་སེར་པོ་དེ་ནང་ལ་ག་རེ་བྲིས་འདུག་སློབ་ཚན། ཨོ་སློབ་ཚན་བྲིས་འདུག་བ། འདི་ཚེས་གྲངས་བྲིས་འདུག་ལགས་སོ། ད་ག་འདུག་ཨོ་ཚེ་འཕེལ་ད་མཐོང་གི་འདུག་པས། མཐོང་གི་འདུག་པས། ཨོ་ལགས་སོ། ད་འདི་ཀློག་རོགས་གནང་ཡ། ཚེ་འཕེལ་ཚེ་འཕེལ་ཡིན་ད། ཨོ་འདི་ག་རེ་ཐོན་སོང་། ད་སྒྲོན་ལགས་ཡག་པོ་ཀློག་གནང་སོང་། ད་འདི་ཡིན་ད་ཡ། ཚེ་འཕེལ་ཡིན་ད། ད་འདི་གཅིག་ཀླད་སོང་བ། ཀླད་ཀྱོག་གཅིག་པོ་ཀློག་ད། ག་འོག་ས་ལ་གསལ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། གསལ་བྱེད། ས། ཨ་ནི། ས། ས། ད་ཏ་བཏགས་ཏ་འགྲེང་བུ་ཏེ། ཨོ་དཔེ་ཡག་པོ། ལགས་སོ། ཨོ་དེ་ད་སླེབས་སོང་། རོ་བར་སླེབས་སོང་། ང་ཚོ་རོ་བར་གཞི་ནས་སླེབས་ཀྱི་བར་ད། མགྱོགས་པོ་ཤོག་ཨོ་ཡ་གལ་མ་རེད། རོ་བར་ཤོག་གོ་རོ་བར་འཛུལ་འཛུལ། ཨོ་དེ་དེ། རོ་བར་ཁྱོད་རང་བསྡད། རོ་བར་ཁྱོད་རང་བསྡད། དབྱིན་ཉིན་རོགས་པ་བྱེད་དང་། དབྱིན་ཉིན་ཁོ་ལ་རོགས་པ་བྱེད་དང་། འདི་ཟུག་ཡོད་ཨ། རྒྱབ་ལོགས་འདི་རྒྱབ་ལོགས་འདི་བཟོས་དང་། ཨོ་དེ་གལ་མ། རོ་བར་ཁྱོད་རང་བསྡད། རོ་བར་ཁྱོད་རང་མར་བསྡད། དེ་ཨོ་མཐོང་གི་འདུག་ཨ། དེ་ད་དེ་རིང་ང་ཚོ་འདི་ད་རོ་བར། ཨོ་ལགས་སོ། ད་འདི་ཡིན་ད་དེ། ཨོ་རེད་དེ། ད་འདི་དེ་ཚེ་འཕེལ་གྱིས་ཀློག་སོང་བ། ཚེ་འཕེལ་ཀློག་པ་ནང་བཞིན་ཡག་པོ་རེད། ད་འདི་ཡིན་ད། ཁོ་ད་རབ་བཟང་ཀློག་དང་། རབ་བཟང་གཅིག་ཀློག་དང་ཡ། རབ་བཟང་མི་འདུག་ཨོ་དགོངས་དག་ཡ་ཡིན་ད། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། ཨོ་འདི་ལྟར་རེད་བ། འདི་ལྟར་འགྲིག་སོང་། ད་འདི་གྲུ་བཞི་ནང་ད་ལྟ་དེ་སེར་པོ་གི་གྲུ་བཞི་ནང་ཞིག་འདུག་བ། སེར་པོ་དེ་འདི་ལས་སོ་བ། འདི་ཀློག་དང་། ཚན། ཨོ་སློབ་ཚན་བྱས། ད་འདི་བ་སློབ་ཚན་བ་ག་རེ་འདུག་སེར་བྱེས་རྩ་མཐའི། ཨོ་ད་འདི་རེད། ད་རིང་ང་ཚོ་འདི་ལབ་ཡ་རེད། རྩ་མཐའི་ཟེར་འདི་ག་རེད་ད་ལབ་ཡ་ཡིན་ད། ལགས་སོ། ད་འདི་སློབ་ཕྲུག་གཞན་པ་གཞན་པ་ཚོ་སེམས་ཁྲལ་མ་གཏོང་རོགས་གནང་། ད་འདི་ཡང་སློབ་ཕྲུག་གཅིག་ཀློག་དགོས་འདུག་ང་སུ་ཀློག་ཚེ་སྐྱིད་ཡིན་པས། ཚེ་སྐྱིད་ཀློག་དང་། གལ་སྲིད་མ་ཤེས་ན་གང་ཡང་མ་རེད། ད་ལྟ་ཁ་ཤས་ལབ་ཡོད་མ་རེད། ཡིན་ད། ཡོང་ས་རེད། ཡོང་ན་གཅིག་ལབ་དང་། ང་ཡོང་ས་མ་རེད། ཨོ་ལགས་སོ། ད་དེ་ནས་ཨོ་ད་ཚེ་འཕེལ་ཡིན་ད། ད་ཚེ་འཕེལ་ཡིན་ད་ཡ། ཨོ། ག་འོག་ས་ལ་གསལ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། གསལ་བྱེད། ས། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨོ་ལགས་སོ། ད་སློབ་ཕྲུག་ཚང་མས་དེ། ས་སྟེ། ཨོ་ལགས་སོ། འདི་ཡག་པོ་འདུག་བ་དེ། ད་ཡིན་ད་དེ་ཁོང་ཚོ་དེ་ད་ལྟ་ང་ཚོ་སློབ་ཕྲུག་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་ཡོད་རེད། མང་ང་ཏེས་མང་ང་སྦྱངས་ཡོད་རེད་བ། སློབ་ཕྲུག་གཞན་པ་ད་ག་རང་དོ་སྣང་བྱེད་དགོས་རེད་ད། ཨོ་ད་ད་ག་རེད། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། རྩ། ས་ཏ་བཏགས་སྟ་འགྲེང་བུ་སྟེ། གསལ་བྱེད་རྩ་མཐའི་བྱེད། ད་འདི་བྲི་རོགས་གནང་། སློབ་ཕྲུག་ཁྱེད་རང་ཚོ་དེ་གསལ་བྱེད། འོ་རེད། གསལ་བྱེད་རྩ་མཐའི་ནང་ད་སློབ་ཕྲུག་ང་ཁ་ད་ང་ད་རོ་བར་ད་རིང་ཡག་པོ་ཡོང་ཐུབ་མི་འདུག་གལ་མི་འདུག་ཡ། རྩ། ཚ། ཛ། བ། འདི་བྲི་རོགས་གནང་། གསལ་བྱེད་རྩ་མཐའི། རྩ། ཚ། ཛ། བ། འདི་བྲི་རོགས་གནང་། ཡག་པོ་ཅིག་ལྷོད་ལྷོད་བྱས་ནས། རོ་བར་བྲི་གི་ཡོད་ན་འགྲིག་གི་རེད། ད་རོ་བར་བྲི་གི་ཡོད་ན་འགྲིག་གི་ཡོད་རེད། གསལ་བྱེད་རྩ་མཐའི། རྩ། ཚ། ཛ། བ། གསལ་བྱེད་རྩ་མཐའི། རྩ། ཚ། ཛ། བ། གསལ་བྱེད་རྩ་མཐའི། བྲི་རོགས་གནང་། རྩ། ཚ། ཛ། བ། གསལ་བྱེད་རྩ་མཐའི། བྱས་ཙང་ཁྱེད་ཚོ་སློབ་ཕྲུག་ཚང་མས་ཀྱི་ར་རྩ་ཚ་ཛ་བ་ཤེས་ཀྱི་ཡོད་ད། ཀ་ཁ་ག་ང་ཅ་ཆ་ཞ་ཉ་ཏ་ཐ། རྩ་ཚ་ཛ་བ་ཤེས་ཀྱི་ཡོད་རེད་ནས། ད་རྩ་ཚ་ཛ་བ་དེ་ག་རེ་རེད། སྡེ་ཚན་ག་རེ་རེད་ཟེར་ན་རྩ་མཐའི་རེད། རྩ་དེ་དང་པོ་ཡོད་ད་རྩ་མཐའི། ཨོ་དེ་རེད། རྩ་མཐའི་ཡག་པོ་བྲི་རོགས་གནང་། ཡིག་གཟུགས་ཡག་པོ་ད་གིན་སྔོན་འགྲོ་བརྙན་འདི་དཔེ་ཡག་པོ་བྲིས་འདུག་དེ་ནང་བཞིན་ཁྱེད་རང་ཚོ་བྲི་རོགས་གནང་། ཨོ་ལགས་སོ། དེ་ཀུན་གསལ་བྲིས་ཚར་འདུག་ཨ། ཀུན་གསལ་ཀློག་དང་། རྒན་ལགས། ཨོ། ངས་ར་ཚར། ཨོ་ཚར་སོང་ཨ། ཨོ་རེད། ཀུན་གསལ་ཀློག་དང་ཀློག་དང་། དཔལ་ལྡན་ཡིན། དཔལ་ལྡན་ཡིན་པས། ཨོ། རྒན་ལགས། ཁ་བརྡ་ཆགས་སོང་། ཨོ་ཏེས་ཏེ། ཨོ། ཀུན་གསལ་ཡིན་ད། ཀུན་གསལ་ཀློག་དང་། དེ་ལ། ཛ་བ། ཨོ། ཙ་ཚ་ཛ་བ། གསལ་བྱེད་ཙ་དེ་ད་ཆོས་དབྱངས་ཡིན་ད། ཆོས་དབྱངས། ང་འདི་ག་རེ་གཅིག་ཆགས་སོང་། ང་རང་ཨའི་པེཌ་ཉན་རྒྱུ་གཅིག་ཆགས་སོང་ལ། ང་ཧ་གོ་མ་སོང་། ག་འདྲ་བྱེད་དགོས་རེད། ཨ་ལས་ལགས་སོ། འདི་གལ་ཡོད་མ་རེད། ད་ཁྱོད་ད་ལྟ་ཁ་ལག་ཁ་ཤས་འདི་མཐོང་གི་འདུག་མི་འདུག་ཁ་ལག་འདི་མཐོང་གི་འདུག་མི་འདུག་ཏིས་ཀོ། ཡག་པོ་མཐོང་གི་མི་འདུག་ཨོ་ད་མཐོང་གི་འདུག་ད་མཐོང་གི་འདུག་ཅ་ཆ་ཇ། ཙ་ཚ་ཛ་བ། ཨོ་ཙ་ཚ་ཛ་བ་དོ། འོ་ད་ཙ་ཚ་ཛ་བ་དེ། འོ་ཡ། ཙ་ཚ་ཛ་བ་དེ་གསལ་བྱེད་ཙ་དེ་རེད། ཙ་གི་སྡེ་ཚན་རེད། ལགས་སོ། ད་ཕལ་ཆེར་ཚང་མས་བྲིས་ཚར་ཡིན་པ་འདྲ། ཨོ་ཚང་མས་བྲིས་ཚར་ར། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ལ་ང་ཆུ་འཐུང་ག་འགྲོ་ཆོག་ར། ཆུ་འཐུང་ག་འགྲོ་ཆོག་མ་རེད་ད། འགྲོ་ཆོག་འགྲོ་ཆོག་རེད། འདི་མགྱོགས་པོ་ཤོག་ལོ། ཆུ་འཁྱེར་ནས་ཤོག་ཨོ་ཡ། ད་ཁོ་ཚང་མས་བྲིས་ཚར་བ། ཚང་མས་བྲིས་ཚར། ད་ཁྱེད་ལ་འདི་མར་འགྲོ་གིན་ད། ད་ལྟ་ཕལ་ཆེར་རོ་བར་བྲིས་ཚར་ཡིན་མིན་ན་ཁྱད་མ་རེད། ངས་གཞུང་བཏང་གི་ཡིན། ཁོ་རང་པཱ་ལགས་མ་ལ་བཏང་བཞག་ཨོ་ཡ། ད་ལྟ་རོགས་ནི་དེ། ད་འདི་གཞུག་དེར་ད་ང་ཚོ་ཙ་ཚ་ཛ་བ་སྦྱངས་ཚར་བ། ད་ཁ་སང་སྦྱངས་ཚར་དེ་དེ་ཐལ་བ་སྦྱང་གི་ཡོད་རེད། ཨོ་ད་ཡང་དྲི་བ་དྲི་གི་ད་དེ། ཁྱེད་རང་ཚོ་རི་མོ་སྟོན་གི་རེད། དཔེ་བཟང་བྲིས་ཚར་སོང་པས། ཚར་སོང་མ་སོང་དཔེ་བཟང་། ཚར་མ་སོང་། འབྲི་རོགས་གནང་། དགོངས་དག་དགོངས་དག་དེ་འབྲི་རོགས་གནང་། འབྲི་རོགས་གནང་། བྱས་ཙང་སློབ་ཕྲུག་ཁ་ཤས་ག་ལེར་བྲིས་ཀྱི་འདུག་བ། ད་སློབ་ཕྲུག་འོ་རེད། ད་བྲིས་ཚར་དོན་ན། འོ་རེད་རེད། འོ་རེད་རེད། ཡ་ཡིན་ད། འོ་ད་ང་དྲི་བ་ཅིག་དྲི་གི་ཡིན་ད། སློབ་ཕྲུག་འདི་ཁ་སང་སྔོན་མ་བསླབ་ཡོད་རེད་བ། ཁ་སང་སྔོན་མ་འདི་ལ། ཁ་སང་སྔོན་མ་ལ་ང་ཚོ་ག་རེ་ག་རེ་བསླབ། ད་ད་རིང་ཙ་དེ་ལབ་ར། ཁ་སང་སྔོན་མ་འདི་ལ་ག་རེ་ག་རེ་བསླབ་རེད། ང་སྤུ་གུ་གཅིག་གིས་ལག་པ་བརྐྱངས་ལབ་དང་། སྒྲོན་ལགས་ལབ་དང་། འདི་སྔོན་འདི་ལ་ག་རེ་ག་རེ་བསླབ་རེད། ཁ་སང་སྔོན་མ་འདི་ལ་ང་ཚོ་ག་རེ་ག་རེ། ད་རིང་ཙ་དེ་ལབ་ར་བ། འདི་སྔོན་འདི་ལ་ག་རེ་ལབ་རེད། འདི་སྔོན་གྱི་གཟའ་སྤེན་པ་ཉི་མ་ལ། དང་པོ་ལ། གསལ་བྱེད་ག་རེ། གསལ་བྱེད་དེ་ད་ཙ་དེ་ལབ་ར་བ། འདི་སྔོན་ལ་གཅིག་ལབ་ཡོད་རེད། ག་རེ་ག་རེ་ལབ་ཡོད་རེད། གསལ་བྱེད་ཏ་དེ་ད་པ་དེ། ཏ་དེ་དང་པ་དེ། འོ་རེད། གསལ་བྱེད་ཏ་དེ་དང་པ་དེ། ཏ་ཐ་ད་ན་ཇི་བྱས། པ་ཕ་བ་མ། འདི་བཞི་བརྒྱད། བཞི་འདི་ལབ་དགོས་རེད། བཞི་བཞི་བརྒྱད་ལབ་རེད། འདི་ཁ་སང་སྔོན་མ་ལབ་ཡོད་རེད། ད་དེ་ནི་ཙ་ཚ་ཛ་བ་རེད་བ། ཙ་ཚ་ཛ་བ་འདི་རེད། འོ་དེ་ཡག་པོ་འདུག་ད་དེ་ནི་རབ་བཟང་དང་རེད་པས། རབ་བཟང་དང་རེད་པས། ཁ་སང་དང་རེད་པས། འདི་ཁ་སང་སྔོན་མ་བདུན་ཕྲག་ལ་ག་རེ་ག་རེ་ལབ་འདུག་ལབ་ཡིན། ཁ་སང་སྔོན་མ་བདུན་ཕྲག་ལ་གསལ་བྱེད་ཏ་དེ། ཏ་དེ། ཏ་དེ་རེད་བ། ཏ་ཐ་ད་ན་བྱས་རེད་བ། ཨེ་ནི་ད་པ་ཕ་བ་མ་པ་དེ། འདི་གཉིས་ལབ་འདུག་པས། བྲིས་འདུག་པས། ཨོ་ལགས་སོ། ད་ཚེ་འཕེལ་དང་ཀུན་སེང་། ཚེ་འཕེལ། འདི་བྲིས་འདུག་པས། འདི་སྔོན་བདུན་ཕྲག་དེ་ལ་ཏ་ཐ་ད་ན་ཏ་དེ་བྱས། པ་ཕ་བ་མ་པ་དེ། འདི་གཉིས་ལབ་ཡོད་རེད། འདི་གཉིས་ཁྱེད་ལགས་ཀྱིས་འདི་བསྐུར་ཡོད་རེད། ཉི་མ་མ་འདྲ་མ་འདྲ་བསྐུར་ཡོད་རེད། ཨོ་ལགས་སོ། ད་དཔེ་བཟང་ཚར་སོང་བས། ཚར་སོང་ན། ཨོ་མགོ་སྒུར་འདི་ཚར་སོང་བས། ཨོ་ལགས་སོ། ད་འདི་ཡིན་ད། ད་དེ་ད་ཡང་རི་མོ་སྟོན་གྱི་རེད། ད་རི་མོ་དེ་ལྟ་རོགས་གནང་། དེ་ལྟ་ཡིན་ད། རི་མོ་གཅིག་བྱས། རི་མོ་གཉིས་བྱས། རི་མོ་གསུམ་བྱས། རི་མོ་བཞི། རི་མོ་འདི་གི་མིང་བཞི་ཆ་ཤེས་མཁན་ལག་པ་ཞིག་བརྐྱངས་དང་། བཞི་ཀ་ཤེས་མཁན། བོད་སྐད་ཐོག་ནས་ཤེས་དགོས་རེད་ད། པར་བཞི་དེ་འདུག་ཨ། པར་གཅིག་གཉིས། པར་བཞི་གི་བཞི་ཆ་བོད་སྐད་ཐོག་ནས་ཤེས་མཁན་ལག་པ་ཞིག་བརྐྱངས་དང་། ད་སློབ་ཕྲུག་གཅིག་བྱས། གཉིས་བྱས། ཨོ་རོ་བོ་ཊི་ཤེས་ཀྱི་འདུག་པས། གསུམ་བྱས། བཞི། སློབ་ཕྲུག་བཞི་བྱས། ཨོ་འགྲིག་གི་འདུག་ལྔ་བྱས། ཨོ་ཡ། ད་དེ་ནས་གསུམ་ཤེས་མཁན། གསུམ་ཤེས་མཁན་གཞན་པ་ལག་པ་བཞག་རོགས་གནང་། གསུམ་ཤེས་ཀྱི་འདུག་ལབ་མཁན། ཨོ་སྤུ་གུ་གཅིག་སྤུ་གུ་གཉིས་བྱས། ལགས་སོ། ད་གཉིས་ཤེས་ཀྱི་འདུག་ལབ་མཁན། གཉིས་ཤེས་ཀྱི་འདུག་ལབ་མཁན། ང་ཚང་མ་ཤེས་ཀྱི། གཉིས་ཤེས་ཀྱི་འདུག་ལབ་མཁན། ཨོ་ཚང་མ་ཤེས་མཁན་ནས་སོ་སོ་འདི་བཞག་རོགས་གནང་། གཉིས་ཤེས་ཀྱི། ཨོ་ལགས་སོ། གཉིས་ཤེས་མཁན་བྱས། ད་གཅིག་ཤེས་མཁན། གཅིག་མ་གཏོགས་ཤེས་ཀྱི་མི་འདུག་ལབ་མཁན་ལག་པ་བརྐྱངས་དང་། ཨོ་རོ་བོ་ཊི། རོ་བོ་ཊི་ཡིན་ད། རོ་བོ་ཊི་ག་རེ་ཤེས་ཀྱི་འདུག་ཁོ་ལམ་སེང་བརླགས་སོང་། རོ་བོ་ཊི་ག་རེ་ཤེས་ཀྱི་འདུག་གཅིག་ག་རེ་ཤེས་ཀྱི་འདུག་ལབ་དང་། ཚ་ལུ་མ་ཤེས་ཀྱི་འདུག་ཚ་ལུ་མ་ཤེས་ཀྱི་འདུག་གཞན་པ་ཤེས་ཀྱི་མི་འདུག་ཝ་མོ། ཝ་མོ་ཤེས་ཀྱི་འདུག་ད་གཞན་པ་ག་རེ་ཤེས། ཁོ་མང་རུ་མང་རུ་འགྲོ་གི་ད། ཝ་མོ་གཉིས་བྱས། ད་གཞན་པ་ག་རེ་ཤེས་ཀྱི་འདུག་གཞན་པ་ག་རེ་ཤེས་ཀྱི་འདུག་ང་ཤེས་ཀྱི་མེད། ཤེས་ཀྱི་མེད། ཨོ་གཉིས་ཤེས་ཀྱི་ཡོད་ར། ད་ཡག་པོ་བལྟ་དགོས་རེད་ད། དེ་ང་འཛིན་གྲྭ་གཅིག་པ་ལམ་སེང་སྦྱང་གི་རེད་ད། ལགས་སོ། ད་དེ་ནས་གཉིས་ཤེས་མཁན་ཡང་གཞན་པ་ལ་ཡོད་བ། གཉིས་ཤེས་མཁན་སུ་རེད། ཨོ་ཚེ་སྐྱིད། གཉིས་ཤེས། གསུམ་ཤེས་ཀྱི་འདུག་ལབ་དང་། ཚེ་སྐྱིད་ཡིན་ད། གཉིས་ཤེས་ཀྱི་ཡོད་རེད། གསུམ་ཤེས་ཀྱི་ཡོད་རེད། ལབ་དང་། ག་རེ་ཤེས་ཀྱི་འདུག་གསུམ་ཤེས་ཀྱི་ཡོད། ཨོ་གསུམ་དེ་ལབ་དང་། ག་རེ་ག་རེ་ལབ་དང་ཡ། ཙོང་། ཨ་ལས། ཝ་མོ། ཨ་ནི་ཚ་ལུ་མ། ཨོ་ལགས་སོ། ད་དཔེ་བཟང་ཡིན་ད། དཔེ་བཟང་ག་ཚོད་ཤེས་ཀྱི་འདུག་ཡིན་ད། ཝ་མོ་ཤེས་ཀྱི་འདུག་ཚལ་མ་ཤེས་ཀྱི་འདུག་ད་ག་ར་ར་བ། གཉིས། ཨོ་གཉིས་ཤེས་ཀྱི་འདུག་སོ། ད་དེ་ནས་ཆོས་དབྱངས་ཡིན་ད། ཆོས་དབྱངས་བསོད་ནམས། ཆོས་དབྱངས་ག་ཚོད་ཤེས་ཀྱི་འདུག་སྐད་བཀག་འདུག་སྐད་ལ། ཚང་སྐད་བཀག་བཞག་སྐད་བཀག་བཞག་ཨོ། ཝ་མོ་ཤེས་ཀྱི་འདུག་ཙོང་ཤེས་ཀྱི་འདུག་ཨ་ནི་ཚལ་མ་ཤེས་ཀྱི་འདུག་ཨོ་ལགས་སོ། ད་དེ་ནས་སྒྲོན་ལགས། ཝ་མོ་ཤེས་ཀྱི་ཡོད། ཚལ་མ་ཤེས་ཀྱི་ཡོད། ཙོང་ཤེས་ཀྱི་ཡོད། ཨོ་ལགས་སོ། ད་དེ་ནས་ག་དེ་ཀུན་གསལ་གོ། ཀུན་གསལ་ཡང་ཀུན་གསལ། ཀུན་གསལ་ལགས་དང་ང་ཚོ་དེ་འདྲ་ཆུང་ཤོས། ཆུང་ཤོས་གཉིས་པ། ཀུན་གསལ་རོགས་པ་ར་རོགས་པ་ར། ཡིན་ད། ཀུན་གསལ་ལབ་དང་། མགོ་ནས་ལབ་དང་། ཁྱེད་ལ་གོ་གི་མི་འདུག་ཚ་ལུ་མ་ཝ་མོ་ཙོང་། ཨོ་ཚ་ལུ་མ་ཝ་མོ་ཙོང་ཤེས་ཀྱི་འདུག་ད་སྨོན་ལམ་ཡིན་ད། སྨོན་ལམ། སྨོན་ལམ་ལབ་དང་། ལབ་དང་། ག་རེ་ག་རེ་ཤེས་ཀྱི་ཡོད་ལབ་དང་། སྐད་ཆེན་པོ་ལབ་དང་། ཙོང་། ཝ་མོ། ཨ་ནི་ཚང་མ། ཨོ་ཙོང་ཝ་མོ་ཚ་ལུ་མ་ཤེས་ཀྱི་འདུག་ད་དེ་ནས་སློབ་ཕྲུག་གཉིས་མ་གཏོགས་ལྷག་ཡོད་མ་རེད། ང་སློབ་ཕྲུག་གཉིས། ཨོ་རེད། ད་ཚེ་འཕེལ་ཡིན་ད། ཚེ་འཕེལ་ག་རེ་ཤེས་ཀྱི་འདུག་གསུམ་མིན་ལྷག་ཡོད་རེད། རྫ་མ། ཨོ་ཡ་གསར་པ་ཞིག་ལབ་སོང་། ཨོ་རྫ་མ། ད་རྫ་མ་ཟེར་ང་ཤེས་ཀྱི་མེད་ད། རྫ་མ་ཟེར་གཅིག་བྱས་ནས། ཙོང་། ཨོ། ཚ་ལུ་མ། ཝ་མོ། ཨོ་ད་དཔལ་ལྡན་ལབ་དང་། དཔལ་ལྡན་ག་རེ་ཤེས་ཀྱི་ཡོད། ཙོང་། ཝ་མོ། ཚ་ལུ་མ། ཨོ་གསུམ་ཤེས་ཀྱི་ཡོད་ར། གསུམ་ཤེས་ཀྱི་ཡོད་ར། ཨོ་ཡག་པོ་འདུག་ད་རབ་བཟང་ཡིན་ད། རབ་བཟང་ག་རེ་ཤེས་ཀྱི་འདུག་རྫ་མ་ཡོད་རེད། ཙོང་འདུག་ཚ་ལུ་མ་འདུག་ཝ་མོ་འདུག་ཨོ་ལགས་སོ། ད་ང་སློབ་ཕྲུག་ཅིག་ཡང་བསྐྱར་དྲི་བ་ཞིག་དྲིས་ར། ངས་སློབ་ཕྲུག་ཅིག་ད་སློབ་ཕྲུག་ཁྱད་པར་འགྲོ་ཚར་རེད། ད་དེ་ནས་ད་གིན་གཉིས་ཤེས་མཁན་སུ་རེད། ཨོ་རེད། ད་དཔེ་བཟང་ཡིན་ད། དཔེ་བཟང་ད་གིན་གཉིས་ཤེས་མཁན། གསུམ་གཉིས་ཤེས་མཁན་རེད་བ། ད་དཔེ་བཟང་ཡང་བསྐྱར་ཞིག་ལབ་ད། ཁོང་ཚོ་རྩ་ནས་ཡང་བསྐྱར་ག་རེ་ག་རེ་ཤེས། ད་ཡིན་ད་མགོ་ནས་ལབ་ད། ཁྱོད་རང་ག་རེ་ཤེས་ཀྱི་ཡོད་རེད། ཝ་མོ་ཤེས་ཀྱི་ཡོད་རེད་བ། ཚ་ལུ་མ་ཤེས་ཀྱི་ཡོད་རེད་བ། ད་དེ་ནས། ཙོང་། ཨ་ནི། གཞན་པ་འདི། འདི་ཤེས་ཀྱི་རེད་མ་རེད། ཤེས་ཀྱི་མ། ཨོ་ལགས་སོ། ད་འགྲིག་གི་འདུག་ད་སློབ་ཕྲུག་ཚང་མས་དེ་ཡག་པོ་གསན་རོགས་གནང་། དེ་སློབ་ཕྲུག་ཚང་མས་དེ་གསན་རོགས་གནང་། སློབ་ཕྲུག་ཚང་མས་གསན་རོགས་གནང་། དེ་སློབ་ཕྲུག་ཚང་མས་ཡག་པོ་གསན་རོགས་གནང་། ཡག་པོ་ལྟ་རོགས་གནང་། རེད་བ། དེ་ལྟ་རོགས་གནང་། དེ་ག་རེ་ཟེར་ན་དེ་ལྟ་རོགས་གནང་། བ་དེ་ལྟ་དེ། ཨོ་སློབ་ཕྲུག་མང་ཆེ་ལ་སོ་དེ་རྫ་མ་རེད། ད་ཁ་ཤས་ཀྱིས་མཐོང་མྱོང་། ཁ་ཤས་མཐོང་མྱོང་ཡོད་མ་རེད། རྫ་མ་ཟེར་དེ་ང་ཚོ་ཆུ་དང་དེ་འདྲ་བླུགས་ས་གཅིག་ཡོད་རེད། ད་དེ་ནས་འདི་ཚ་ལུ་མ་རེད་བ། ང་ཚོ་ཚང་མས་ཟ་གི་ཡོད་རེད་བ། ཤིང་ཏོག་རེད་བ། ད་འདི་ཙོང་རེད། དེ་ཙོང་ཟེར། ད་ང་ཙོང་སྤུ་གཅིག་སྐད་ཆ་དྲིས་ད། འདི་ཝ་མོ་རེད། ད་དེ་ནས་ད་གིན། ཨོ་རེད། ད་རབ་བཟང་ཡིན་ད། རབ་བཟང་ཙོང་ཟེར་ན་ག་རེ། ཤིང་མེ། ཙོང་ཟེར་ཤིང་མེ། ཙོང་ཟེར་ན། ཙོང་ཟེར་ན་ཁ་ལག་ནང་དུ་ཙོང་གཏུག་གི་ཡོད། ཨ་ལས་ཁ་ལག་ཙོང་ནི་ང་། ཙོང་མིག་རྩ་ལ་ལྟ་ན་མིག་ཚ་གི་རེད། ཨ་ལས་ད་ང་ཟེར་ན་ཙོང་ཟེར་ན་དུག་ལོག་བཀྲུ་ཡ་རེད་བསམས། མ་རེད་བ། ལགས་སོ། ད་དེ་ནས་སྒྲོན་ལགས། སྒྲོན་ལགས། ཨོ་སྒྲོན་ལགས་ཡིན་ད། སྒྲོན་ལགས་ཙོང་ཟེར་ན་ག་རེ། སྒྲོན་ལགས་ཙོང་ཟེར་ཤིང་མེ། ཙོང་ལབ་དང་། ཙོང་ཟེར་ན་ག་རེ་ལབ་དང་། སྒྲོན་ལགས། བསྟན་འཛིན་སྒྲོན་ལགས། མིའུ་ཊི་རེད། མིའུ་ཊི། སྐད་མེད་པ་བཟོ། ཁྱེད་ལ་སྐད་མེད་པ་བཟོས་ཚར་ད། ཕྲུ་གུ་ཁ་ཤས་སྐད་མེད་པ་བཟོ་གི་ཡོད་བ། ཙོང་ཟ་ཡ། ད་ཙོང་ཟ་ཡ། ང་ཚོ་འདི་གི་དངུལ་གཅིག་དགོས་ལ་ཡོད་ཡིན། ལའོ་ལགས་སོ། ལའོ་ལགས་སོ། ད་ག་རུ་ཅིག་གོ་སོང་། ད་ང་ཚེ་འཕེལ་ཡིན་ད། ཚེ་འཕེལ། ཙོང་ཧ་གོ་ཡོད་མེད། ཙོང་ལ་ད་ག་རེ་ལ་ཧ་གོ་ཡོད། ང་ཧ་གོ་མེད་ད། ཙོང་ཁ་ལག་ནང་ལ་བླུག་གི་རེད། ཨ་ལས་ཁ་ལག་ནང་བླུག་ཡ་རེད་པས། ལའོ་ལགས་སོ། ད་དེ་ནས་ག་བ་འདུག་ང་། རོ་བར་ཊི་ཡིན་ད། རོ་བར་ཊི། རོ་བར་ཊི་ཙོང་ཤེས་ཀྱི་ཡོད་པས། ཁ་གོ་ད་གིན་ཤེས་ཀྱི་མེད་ལ། ཙོང་ཤེས་ཀྱི་ཡོད་འདུག་ཙོང་གི་ཤོད་འདུག་ཙོང་ག་བ་ག་བ་མཐོང་མྱོང་། ཁྱེད་རང་དེབ་མཉམ་དུ་འདུག་པས། ཁྱེད་རང་རྩེད་མོ་རྩེ་མཉམ་དུ་འདུག་པས། ཁ་ལག་ཟ་མྱོང་ག་བ་དུ་ཡོད་རེད། ཁ་ལག་ཟ། ཨོ་ཁ་ལག་ཟ་ཡ་ནང་ཡོད་འདུག་བ། ལགས་སོ། ད་དཔལ་ལྡན་ཡིན་ན། དཔལ་ལྡན་ཡང་ལགས་སོ། དཔལ་ལྡན་གོ། འོ་དེ་དཔལ་ལྡན་ཉ་དེ་ཞུ་བས། ཉ་དེ་མར་ད་ཡག་པོ་ཡག་པོ་དེ་བོར་ད། འདི་གང་ཚོད་རི་ཀོཌ་བྱེད་ཀྱི་ཡོད་རེད་བ། ཡིན་ད། དཔལ་ལྡན་ཡིན་ན་དཔལ་ལྡན་ལབ་དང་། དཔལ་ལྡན་ཙོང་མཐོང་མྱོང་མེད། ཙོང་། དཔལ་ལྡན་ཡིན་ད། ཡ། དཔལ་ལྡན་ལགས་སོ། ད་དེ་ནས་སྨོན་ལམ་ཡིན་ད། སྨོན་ལམ། སྨོན་ལམ་ཙོང་མཐོང་མྱོང་ཡོད་རེད་བ། ཙོང་ཟེར་ན་ག་ལབ་ད། སྐད་ལབ་ད། མཐོང་མྱོང་ཡོད། ཨོ་དཔལ་ལྡན་ལབ་ད་ད། དེ། དཔལ་ལྡན་ལབ་དང་། ག་རེ་ཙོང་ཟེར་ན་ག་རེ་ད་ལབ་དང་། ཁ་ལག་ཟ་བ་རེད། ཁ་ལག་ནང་བླུག་ཡ་རེད། ཨོ་ལགས་སོ། མ་འདི་ཨོ་ལགས་སོ། ད་དེ་ཕལ་ཆེར་ཚང་མས་ཧ་གོ་བ་བྱེད། ཚང་མས་ཧ་གོ། རབ་བཟང་དཀར་ལ་ལབ་དང་། བཙོང་ཟ་ན་ཁ་དྲི་མ་ཁ་གི་རེད། ཨ་ལས། བཙོང་ཟ་ན་ཁ་དྲི་མ་ཁ་གི་རེད། ཨ་ལས། ང་ཁ་ལག་ཟ་ན་ཁ་དྲི་མ་ཁ་གི་འདུག་ད། སོ་བཀྲུ་གི་མེད་ར། སོ་མ་བཀྲུས་ན་ཁ་ལ་དྲི་མ་ཁ་གི་ད། ཁ་ལ་དྲི་མ་ཁ་དྲི་མ་ཚ་པོ་ཁ་གི་ད། ཨོ་ལགས་སོ། ཁྱེད་རང་ཚང་མས་དེ་ཞོགས་ཀས་དང་དགོང་དག་གཉིས་ཆ་སོ་བཀྲུ་མཁན་འདུག་ལག་པ་བརྐྱངས་དང་། ཞོགས་ཀས་དང་དགོང་དག་གཉིས་ཆ་སོ་བཀྲུ་མཁན་འདུག་ལག་པ་བརྐྱངས་དང་། ཞོགས་ཀས་དགོང་དག་ཨོ། ཞོགས་ཀས་དགོང་དག་གཉིས་ཆ་བཀྲུས་ན་ལག་པ་བརྐྱང་ཡ་རེད་ད། གཅིག་བཀྲུས་ན་ལག་པ་བརྐྱང་ཡ་མ་རེད་ད། དགོང་དག་མ་བཀྲུས་པ་བྱས་ཏེ་ཞོགས་ཀས་གཅིག་པོ་བཀྲུས་ན་ལག་པ་བརྐྱང་ཡ་མ་རེད་ད། ཨོ་གཉིས་ཀ་ཨོ་ཡག་པོ་འདུག་སློབ་ཕྲུག་ཚང་མ་ཡག་པོ་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་འདི་སྐོར་ང་ཚོ་སྦྱང་གི་རེད། རེ་རེ་རེ་སྦྱང་གི་རེད་ད། ད་དང་པོ་དེ། དང་པོ་དེ་རབ་བཟང་དགའ་ཤོས་འདི་རེད། རབ་བཟང་དགའ་ཤོས་འདི་ར། མོ་དགའ་ཤོས་འདི་རེད། མ་རེད། ད་བྲི་རོགས་གནང་། ཙ་ན་རོ་ཙོ་ང་བཙོང་ཟེར། བཙོང་བྲི་རོགས་གནང་། འདི་བྲི་རོགས་གནང་། ད་འདི་ཏོག་ཙམ་རིང་པོ་ཡོད་རེད་ད། ང་ཚང་མ་བྲིས་ཚར་ཡིན། ག་འདྲས་བྲིས་ཚར་ཡོད། ང་དང་པོ་ནས་བྲིས་ཡིན། འདི་བྲིས་ཡོད་ཀྱི་མ་རེད་ད། འདི་བྲིས་ཡོད་ཀྱི་མ་རེད་ད། འདི་ག་འདྲས་གཏོང་གི་རེད། བཙོང་། བཙོང་། ང་བྲིས་ཡིན། ཨ་ལས་རེད་པས། ང་དང་པོ་ནས་གཅིག་པོ་བྲིས་ཡིན། ཨ་ལས། ད་ཁོ་ངའི་སྐད་ཅིག་ཁྱེད་ལགས་ཀྱིས་ཡི་གེ་མ་བསླབ་སྔོན་ལ་ཉི་མ་གཅིག་ངའི་ཀམ་པུ་ཊར་ཧ་གོ་གི་འདུག་ཨ། ཁོ་ཀམ་པུ་ཊར་ནང་ག་རེ་ག་རེ་བྲིས་ཡོད་མེད། ད་རབ་བཟང་ཚེ་འཕེལ་འདི་འདྲ་ཡོད་ད། ཁྱེད་ལགས་ག་རེ་བྲིས་ཡོད་ཧ་གོ་ཚར་འདུག་ཨ། ད་བྲིས་མེད་མཁན་ཚོ་བྲི་རོགས་གནང་། སློབ་ཕྲུག་བྲིས་མེད་མཁན་ཚོ་བྲི་རོགས་གནང་། ཏོག་ཙམ་འདི་རིང་པོ་ཡོད་རེད། ཙ་ན་རོ་ཙོ་ང་བཙོང་། ཨ་མོ། མགྱོགས་ག་ལ། ད་ངའི་སློབ་ཕྲུག་ཡོད་མགྱོགས་པོ། ད་ག་ལེ་བྲི་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲེལ་བ་མ་བྱེད་གནང་། ག་ལེ་ག་ལེ་བྲི་རོགས་གནང་། ག་ལེ་ག་ལེ་དུས་ཚོད་ཡོད་རེད་བ། ག་ལེ་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ལྷོད་ལྷོད་ཅིག་བྲི་རོགས་གནང་། བྲེལ་བ་ཅི་ཡང་མེད་ད། གལ་སྲིད་ཁྱེད་རང་ཚོ་ད་ལྟ་དེ་བྲིས་ཡག་པོ་ཡོང་གི་མི་འདུག་བསམ་ན་གང་ཡང་མ་རེད། ངས་གཞུག་ནས་པཱ་ལགས་ལ་བསྐུར་གི་རེད་བ། དེ་དུས་བྲིས་ཆོག་གི་རེད། ར་ཡང་ད་ལྟ་བྲིས་ཀྱི་ཡིན་བསམ་ན་ད་ལྟ་ཡག་པོ་བྲི་རོགས་གནང་། བྲི་རོགས་གནང་། ག་ལེ་བྱས་ནས། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཚ་ལ་ཚལ། འོ་ད་དེ་ག་ད་ལྟ་སློབ་ཕྲུག་ཚེ་ག་རེ་ཚེ་འཕེལ་བྲིས་ཚར་ཡིན་ན་ཚེ་འཕེལ་ང་ཀློག་ད་ཡ། ད་རོགས་པ་བྱེད་ད། ང་འཛིན་གྲྭ་གཅིག་པ་ལ། ཀློག་རོགས་གནང་། ག་ལེ་ག་ལེ། ཚེ་འཕེལ་ཀློག་རོགས་གནང་། བཙོང་། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། བཙོང་ནི། ཚ་ལ་ཚལ། ཨོ་དཔེ་ཡག་པོ། བའོ། ཟ་ན་རོ་ཟོ། ཨོ་བའོ་ཟ་ན་རོ་ཟོ། དཔེ་ཡག་པོ། བའོ་ཟ་ན་རོ་ཟོ། པ་ར་པར། ཨོ་པ་ར་པར། ཨོ། པ་ར་པར། དའོ་ག་ན་རོ་གོ་ན་ས་གོན། དའོ་ག་ན་རོ་གོ་ས་གོས། ཨོ། དའོ་ག་ན། ཨོ་ཡ། ད་ཆ་ཚང་ཀློག་དང་། དེ་ཆ་ཚང་འདུག་ལ། ཏེ་སོ། ཆ་ཚང་ཀློག་དང་། ལ། ཨོ། ང་ཚོ་ལ་གཞན་མ་གཅིག་བྲིས། ཁྱོད་གཞན་མ་ཞིག་བྲིས་ཡོད། ཨོ། ཨོ་ཡ། བྱས་ཙང་མཚམས་མཚམས་གཞན་མ་ངས་གཞན་མ་ལབ་ཀྱི་རེད་ད། ཁྱོད་ཁ་ཚ་དེབ་ནས་ལྟ་དང་། ངས་གཞན་མ་ཅིག་ལབ་བཞག་རེད། གང་ཡང་མ་རེད། འོ་ད་འདི་གཞུག་ནས་བྲི་རོགས་གནང་། གང་ཡང་མ་རེད། ཁྱོད་བྲིས་ཚར་འགྲིག་གི་རེད། འདི་གཞུག་ནས་བྲི་རོགས་གནང་། འགྲིག་གི་རེད། ལགས་སོ། འགྲིག་གི་རེད། ཨོ་ལགས་སོ། དེ་ལ་ཏོག་ཙམ་མ་འདྲ་བྲིས་ཡིན། ཨོ་ད་ད་གིན་བྲིས་ཚར་མཁན་གཅིག་སུ་ཡོད་རེད། སྒྲོན་ལགས་རེད་བ། སྒྲོན་ལགས་ཀློག་རོགས་གནང་། ཚ། ཚར་སོང་། ཨོ་ཏོག་ཙམ་སྒུག་ཨ། ཨོ། ཙ་ན་རོ་ཙོང་། བཙོང་། བཙོང་། བཙོང་ནི། བཙོང་ནི་ཚེ། ཨོ། སོ་པར། ཨོ། དགོས། ཨོ། བཙོང་ནི་ཚལ་སོས་པ་དགོས། ཚལ་ཟེར་དུས་ང་ཚོ་ཁ་ལག་ཚལ་ཡོད་ཀྱོག་ཡོད་རེད་བ། ཨོ་ད་ཚལ་སོས་ཡ་ལ་ག་འདྲ་བཙོང་དགོས་ཀྱི་ཡོད་རེད། ཨོ་ལགས་སོ། ད་དེ་ནས་བྲི་རོགས་གནང་། ཨོ་སྨོན་ལམ་བྲིས་ཚར་ཡིན་པས། བྲིས་ཚར་ན་ཀློག་རོགས་གནང་། བྲིས་མེད། ཨོ་ད་ལྟ་བྲིས་ཚར་མེད་པས། མཐོང་ཡོད། ཨ་ལས་ལགས་སོ། ཨེ་ནས་མཐོང་མེད། ད་ལྟ་འདི་ཀློག་རོགས་གནང་། མཐོང་གི་འདུག་མཐོང་ཡོད་འདུག་ཀློག་རོགས་གནང་། གཞུག་ནས་ཁྱོད་རང་བྲིས་ཆོག་གི་རེད། ལགས་སོ། སྨོན་ལམ་ཀློག་དང་། སྨོན་ལམ་ཀློག་དང་། ཙ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཡག་པོ། ཚ་ལ། ཚ་ལ་ཚལ། ཨོ་ཚ་ལ་ཚལ། དེ་ནས། བ། ད་རྒན་ལགས་མཉམ་ལྟ་རོགས་གནང་། བའོ་ཟ་ན་རོ་སོ། བའོ་ཟ་ན་རོ་སོ། ཨོ། རྒན་ལགས་ང་ཚར་སོང་། ཨོ། བ་ར་བར། པ་ར་པར་ལབ་དགོས་རེད། ཨ་ནི། དའོ། དའོ། ག། ག་ན་རོ། གོ་ས། གོ་ས། ཨོ། བཙོང་ནི། བཙོང་ནི། ཚལ། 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 སོས་པར། སོས་པར། དགོས། དགོས། ཨོ་ལགས་སོ། ད་དེ་རབ་བཟང་བྲིས་ཚར་པས། བྲིས་ཚར་ཡིན། ཨོ་ཀློག་རོགས་བྱེད་ད། ཡག་པོ་ཀློག་རོགས་གནང་། སློབ་ཕྲུག་ཚང་མ། ཙ་ན་རོ་ཙོ་ང་བཙོང་། ལགས་སོ། ན་གི་གུ་ནི། ཚ་ ཚ་ལ་ཚལ། བའོ་ས་ན་རོ་སོ། པ་ར་པར། དའོ་ག་ན་རོ་གོ་ས་གོས། བཙོངས་ནས་ཚལ་ཟོ་བར་འདོད། གོ། ཨོ་ལགས་སོ། ད་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ད་ཆོས་དབྱངས་ཀློག་རོགས་གནང་། ཆོས་དབྱངས་ཀློག་དང་། ཐ་ན་རོ་ཐོ། ཐོ། ན་གི་གུ། ན་གི་གུ་ནི། ཨོ་དཔེ་ཡག་པོ། ཆ། ཚ། ཚ་རེད་དོ། ཚ་ལ་ཚལ། ཚ་ལ་ཚལ། ཨ་ནི། བའོ་ས། ད་དེ་འདུག་ཀློག་པར་ད་ལྟ་ང་ཚོ་ཁྱེད་བསླབ་རྒྱུ་རེད་བ། བའོ་ས་ན་རོ་སོ། ས་ན་རོ་སོ། པ་ར་པར། པ་ར་པར། དའོ། དའོ། ག་ན་རོ། ག་ན་རོ། གོ་ས། གོ་ས། གོས། ཨོ་ཡ། བཙོངས་ནས་ཡིན་ད། བཙོངས་ནས། ཚལ། ཚལ། ཟོས་པར། ཟོས་པར། གོས། གོས། ཨོ་ཡ། ད་འདི་ནས་དཔལ་ལྡན་གཅིག་ཀློག་དང་། དཔལ་ལྡན་བྲིས་ཚར་ཡིན་ཟེར་ཀློག་དང་། སྐད་ཡོད་པ་བཟོ། སྐད་བཀག་ཡོད་ད་སྐད། མིའུཊ་མིའུཊ། ཨོ་ད་ཀློག་དང་། ཀློག་དང་། ད་དེ་དཔལ་ལྡན་ཡིན་ད། ཙ་ན་རོ་ཙོ་ང་བཙོང་། བཙོང་། ཙ་ན་རོ་ཙོ་ང་བཙོང་བཙོང་། ན་གི་གུ་ནི་ཅ། ན་གི་གུ་ནི། ཅ་ནི་ཅལ། བ་ས་ན་རོ་སོ། བ་སོ། བའོ་ས་ན་རོ་སོ། བའོ་ས་ན་རོ་སོ་ལགས། བའོ་ས་ན་རོ་སོ། ཨ་ནི། པ་ར་པར། པ་ར། ཨ་ནི། དའོ་ག་ན་རོ་གོ། དའོ་ད་ན་རོ་དོ། ག་ས་དོག་དའོ་ག་ན་རོ་གོ་ས་གོས། དའོ་ག་ན་རོ་གོ་ས་གོས། ཨོ་ལགས་སོ། ད་དེ་ནས་ཚིག་གཅིག་ཀློག་དང་། ཚིག་གཅིག་ཀློག་ཡག་པོ་ཀློག་སོང་། ཚིག་གཅིག་ཀློག་རོགས་གནང་། ཀློག་ཤེས་ས་རེད། ཀློག་ཤེས་ས་མ་རེད། ཤེས་ས་རེད། ཀློག་ཤེས་ས་མ་རེད། ཨོ་ཡ། ད་ང་ཀློག་ད་དེ་ཡིན་ད། ཀུན་གསལ། ཀུན་གསལ་གཅིག་ཀློག་ཤེས་ས་རེད་པས། ཅེས་ད་ད། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཨ་ནི། ཚལ། དོ། པ་ར་པར། བའོ་ས་ན་རོ་སོ། བའོ་ས་ན་རོ་སོ། པ་ར་པར། པ་ར་པར། ཨ་ནི། དའོ། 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 ག་ན་རོ་གོ་ས། ཨོ་ཡག་པོ་འདུག་ད་བཙོངས་ནས་ཡིན་ད། ཀུན་གསལ་ཆ་ཚང་ཡིན་ད། བཙོངས་ནས། བཙོངས། ཚལ། ཚལ། ཀུན་གསལ་ཡིན་ད། ཀུན་གསལ་ཁྱེད་རང་མཉམ་ཀློག་ཤོག་བཙོངས་ནས། ཚལ། ཚལ། ཟོས་པར། ཟོས། ཟོས་པར། ཟོས་པར་ལབ་དང་། ཚལ་ཟོས་པར། ཟོས་པར། གོས། གོས། ཨོ་ཡ། ལགས་སོ། ད་རོ་བར་ག་རེ་བྱས་སོང་ལབ་དང་། ག་རེ་བྱས་སོང་། ལ། ང་ཆབ་གསང་བཏང་གི་ཡོད། ཁྱོད་ཆབ་གསང་བཏང་གི་ཡོད་པས། ཆབ་གསང་བཏང་གི་ཡོད་ན་དགོངས་པ་གནང་གི་མེད། ཆབ་གསང་བཏང་ཚར་ན་དགོངས་པ་གནང་ཡ། བཏང་ཡ་འགྲོ་ཡ་ན་དགོངས་པ་གནང་གི། ཏོག་ཙམ་སྒུག་སྐར་མ་གཅིག་སྒུག་ལོ། ད་ལྟ་སྒུག་ཨ། ཏོག་ཙམ་འགྲོ་མི་དགོས་ད། ཏོག་ཙམ་བསྡད་ཨ། ད་དེ་ནས་ཚིག་གཅིག་ཡིན་ད། ཚིག་གཅིག་ང་མཉམ་ཁྱེད་ལ་མཉམ་དུ་ཀློག་ཤོག་ཨ། ཁྱེད་ལ་མཉམ་དུ་ཁྱེད་ལ་བསླབ་དགོས། ཀློག་ཨ། ཀློག་ཨ། ད་དེ་ནས་ད་དང་པོ་སྔོན་པོ་དེ་རེད་བ། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ད་དེ་ནས་རིང་པོ་དེ་རུ་ད། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ན་གི་གུ་ནི། ཚ་ལ་ཚལ། ཚ་ན་རོ་ཚལ། མ་རེད་མ་རེད། ཚ་ན་རོ་མེད་པ་བྱས། ཚ་ལ་ཚལ། ཚ་ལ་ཚལ། བའོ་ས་ན་རོ་སོ། བའོ་ས་ན་རོ་སོ། སོ། པ་ར་པར། པ་ར་པར། དའོ་ག་ན་རོ་གོ་ས་གོས། དའོ། དའོ། ག་ན་རོ། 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 གོ་ས། གོ་ས། གོས། གོས། ད་ཆ་ཚང་ཀློག་ན། བཙོངས་ནས། བཙོངས་ནས། ཚལ། ཚལ། ཟོས་པར། ཟོས་པར། གོས། གོས། ཨོ་ལགས་སོ། ད་དེ་ནས་ད་ནང་འདི་ཤུགས་འགྲོ་གི་ཡིན། ག་ད་བཙོང་འདི་ང་ཚོ་ཚལ་བཟོ་ཡ་ལ་བེད་སྤྱོད་ཁྱེད་རང་ཚོ་ལབ་ཡིན་པ། ཁྱེད་རང་ཚོ་ང་ལབ་རྒྱུ་ད་རྒན་ལགས་ང་ཚོ་ཁ་ལག་བཟོ་དུས་ལ་བཙོང་དགོས་རེད་ལབ་རོགས་ཏག་ར་རེད། ད་ང་གཉིས་པ་འགྲོ་གི་ཡིན་ད། ད་འདི་ཏེས་ཡང་བསྐྱར་གཞུང་རྒན་ལགས་ཡང་བསྐྱར་ལབ་ཀྱི་ཡིན་ད། ཁྱད་པར་ཁྲེལ་ལ་མ་བྱེད་ན། ད་འདི་ཤེས་ཀྱི་རེད་བ། འདི་ག་རེ་ཟེར་ན། ཨོ་རེད། འདི་རོ་པོ་ཊི་ཡིན་ད། རོ་པོ་ཊི་འདི་ཤེས་སོང་ན་བཟང་སྤྱོད་གོང་མ་གནང་གི་འདི་གནང་གི་མེད་ད། འདི་ག་རེ། ལབ་དང་། སེ་རུ་མ། ཨོ་ཡ། ཚ་ལུ་མ་རེད། ཚ་ལུ་མ། འོ་ད་འདི་བྲི་རོགས་གནང་། དང་པོ་འདི་བྲིས་ན་བཏང་གི་ཡིན་ད། འ་འ་ད་གི་གུ་འི། ཚ་ལ་ཞབས་ཀྱུ་ལུ་མ། ར་འགྲེང་བུ་རེ། འདི་ལས་སླ་པོ་ད། ད་གིན་ལས་ལས་སླ་འདུག་བ། ད་གིན་ཏེས་དཀའ་ལས་ཁག་ད་འདི་ལས་སླ། འདི་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། རྒན་ལགས་ཚར། ཨ་མོ་ད་དྲན་ལ་འདི་འདྲ་མགྱོགས་པོ་ད། ཨོ་ལགས་སོ། ད་དྲན་ལ་ལ་དཔེ་འདྲ་བྱེད་རེད་ད། ཡིག་གཟུགས་ཡག་པོ་བྲིས་ཀྱི་འདུག་ཡག་པོ་བྲི་རོགས་གནང་། སློབ་ཕྲུག་གཞན་པ་ཁ་ཤས་ག་ལེ་འདུག་བ། དྲན་ལ་མ་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། འོ་ད་དྲན་ལ་དང་པོ་གཉིས་པ་གཉིས་ཆ་ཀློག་དང་། དང་པོ་དང་གཉིས་པ་གཉིས་ཆ། ཚ་ལུ་མ། འདི་ཚ་ལུ་མ་རེད། ཨོ་ལགས་སོ། ད་འདི་གང་འདི་བཙོང་འདི་ཀློག་རོགས་གནང་། བཙོང་། ག་ལེ་བྱེད། ཙ་ན་རོ་ཙོ་ང་བཙོང་། ཙ་ན་རོ་ཙོ་ང་བཙོང་། བཙོང་། བཙོང་ནི། ཚལ། ཚལ། བཙོང་ནི་ཚལ། བཙོང་ནི་ཚལ་སུ། ཟོས་པར། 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 དགོས། དགོས། ཨོ་རེད། ད་ཁྱེད་རང་དེ། ཚལ་ཟོས་པར་དགོས། ཚལ་ཟོས་པ་འོ་ནང་ལ། ད་ཁྱེད་རང་ཚོ་པཱ་ལགས་མ་ལ་ཁ་ལག་བཟོ་དུས་ག་རེ་བཙོང་བླུག་གི་རེད་བ། བཙོང་བླུག་ཁ་ལག་བཟོ་གི་རེད་བ། རེད། འོ་ད་འདི་རྒན་ལགས་འདི་ལབ་ཀྱི་ཡི་གེ་ནང་ལབ་ཀྱི་ཡོད་རེད། བཙོང་འདི་ཁ་ལག་བཟོ་ཡ་ལ་བེད་སྤྱོད་བཏང་གི་རེད་ལབ་ཀྱི་ཡོད་རེད། ལགས་སོ། ད་རོ་བར་ཁྱེད་རང་འདི། རོ་བར་ཁྱེད་རང་རྒྱུགས། རོ་བར་ཁྱེད་རང་དེ། རོ་བར་ཁྱེད་རང་བསང་ཆུ་བཏང་ཤོག་རྒྱུགས་རྒྱུགས། ཁོ་ཡོད་རེད་ཐེབས་ཐེབས། ལགས་སོ། ད་སློབ་ཕྲུག་གཞན་པ་ཚང་མ་བྲི་རོགས་གནང་། བྲིས་ཚར་ཉེ། ད་ལྟ་སྒྲོན་ལགས་བྲིས་ཚར་སོང་བ། ང་ཚར་སོང་། ང་ཚར་སོང་རྒན་ལགས། ལགས་སོ། ད་ཆོས་དབྱངས་ཀློག་དང་། ཆོས་དབྱངས་ཀློག་དང་། ཚ་ལུ་མ། འདི། ཡིན་ད། ཀློག་ཀློག་ད་འདི། འ་ད་གི་གུ་འདི་སོ་ད། འ་ད་གི་གུ་འི། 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 ཨ་ཚར་སོང་རྒན་ལགས། ཨོ། ཡ། ཨ་ནི། འ་ད་གི་གུ་འི། ཨ་ནི་ཚ། ཚ། འདི་ཁོ་ན། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ར་འགྲེང་བུ། ར་འགྲེང་བུ་རེ། ད་རེད། ར་འགྲེང་བུ་རེ་དེ། འདི་ཚ་ལུ་མ། ཚ་ལུ་མ་རེད། ཡག་པོ་འདུག་ད་འདི་ནས་དཔལ་ལྡན་ཀློག་དང་ཡ། དཔལ་ལྡན་ག་བ། དཔལ་ལྡན་ཀློག་དང་། ཀློག་དང་། སྐད་བཀག་བཞག་སྐད་བཀག་བཞག་འདུག་ཁྱོད་རང་སྐད་བཀག་འདུག་ཚ་ལུ་མ། འདི་ཚ་ལུ་མ་རེད། ཨ་ལས། འདི་ཚ་ལུ་མ་རེད། འདི་ཚ་ལུ་མ་རེད་པས། ཁྱེད་ལ་འདི་ཚ་ལུ་མ་འདོད། འདི་ཚ་ལུ་མ་འདོད། འདི་ཚ་ལུ་མ་མ་རེད་དེ། འདི་རི་མོ་དང་རི་མོ་འདི་ཁྱེད་ལ་ཁྱེད་རི་མོ་འདི་ཚ་ལུ་མ་རེད་ལབ། འོ་རེད། ད་རབ་བཟང་ཡིན་ད། ཚ་ལ་ཞབས་ཀྱུ་ལུ་མ། ཚ་ལུ་མ། འ་ད་གི་གུ་འི། ཚ་ལ་ཞབས་ཀྱུ་ལུ་མ། འདི་ཚ་ལུ་མ། ཨ་ནི། རེད། རེད། ར་འགྲེང་བུ་རེ། ཨོ་ཡ། ད་ཚེ་དཔལ་ཀློག་དང་། ཚེ་དཔལ། ཚ་ལ་ཞབས་ཀྱུ་ལུ་མ། ཚ་ལུ་མ། འ་ད་གི་གུ་འི། ཚ་ལ་ཞབས་ཀྱུ་ལུ་མ། འདི་ཚ་ལུ་མ། ར་འགྲེང་བུ་རེ་ད་རེད། འདི་ཚ་ལུ་མ་རེད། ཨོ་ལགས་སོ། ད་དཔལ་བཟང་ཡིན་ད། དཔལ་བཟང་། དཔལ་བཟང་ཀློག་པས། ཁྱེད་ལ་མཉམ་ཀློག་པས། ཁྱེད་ལ་མཉམ་དུ་ཀློག་ཨ་རོ། ཁྱེད་རང་གཅིག་པུ་ཀློག་ཐུབ་ས་རེད། ཁྱེད་ལ་ཀློག་ག་ཁྱེད་ལ་རོགས་པ་བྱེད་ག་ཁྱེད་ལ་མཉམ་དུ་རོ། མཉམ་དུ། ཨོ་ཡ། ཡ་ད། ཚ། ཚ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ཚ་ལུ་མ། ནི། འ་ད་གི་གུ་འི། དཔེ་ཡག་པོ། ཚ། ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ཚ་ལུ་མ། ར་འགྲེང་བུ་རེ་ད་རེད། ཨོ། འདི་ཚ་ལུ་མ་རེད། ཨོ་ལགས་སོ། ད་ཚིག་གི་ཀློག་རོགས་གནང་། ཚིག་གི་ཀློག་རོགས་གནང་། ཡག་པོ་ཀློག་གི་རེད། ཀློག་རོགས་གནང་། ཀློག་དང་། ཚ། ཚ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ཚ་ལུ་མ། ཚ་ལུ་མ། ཨོ་ད་ཚ་ལུ་མ་ཟེར་དུས་དང་པོ་འདི་འགྲོ། སྔོན་པོ་འདི་འགྲོ། ད་འདི་བྲིས་ཚར་ཡིན་པ། ད་དེ་ནས་རྒན་ལགས་མཉམ་ཀློག་ག་ཁྱེད་རང་གཅིག་པུ་ཀློག་གི་ཡིན། རྒན་ལགས་མཉམ་དུ་ཀློག་དང་། ཨ་ལས་ལགས་སོ། ད་འ་ད་གི་གུ་འི། འ་ད་གི་གུ་འི། ཚ། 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 ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། དི། དི། ཚ་ལུ་མ། ཚ་ལུ་མ། རེད། ཨོ་ད་དི་ཟེར་ཏེ། དི་ཟེར་དུས་མ་འདི་ངས་པར་བསྟན་འདུག་བ། པར་འདི་ཚ་ལུ་མ་རེད། འདི་ཚ་ལུ་མ་རེད་པས། ཡི་གེ་ཆི། མ་རེད། མ་རེད་བ། ལགས་སོ། ད་དེ་ཀུན་གསལ་གཅིག་ཀློག་དང་། ཀུན་གསལ་གཅིག་ཀློག་དང་། ཚ། ལུ་མ། ཚ་ལུ་མ། ཨོ་ཀློག་དང་ཀློག་དང་། ཚ། ཧ་ཀ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཚ། ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ར་འགྲེང་བུ་རེ་ད་རེད། ཨོ་ལགས་སོ། ད་ཀློག་དང་ཀློག་དང་། ཀུན་གསལ་ཀློག་དང་། ཀློག་དང་ཀློག་དང་། ད་ནི་གསལ་པོ་ཆགས་མ་སོང་། འདི་ཨེ་ནི་ཚ་ལུ་མ་རེད། ཚ་ཚ། ཨོ་ལགས་སོ། ད་དེ་ད་སློབ་ཕྲུག་ཚང་མས་ཉན་རོགས་གནང་། སློབ་ཕྲུག་ཁྱེད་རང་ཚོ་དེ་སྐད་ཆ་དེ་རྒན་ལགས་ཉན་རོགས་གནང་། ཡ་དོན་ལ་ག་རེ་གནང་སོང་། ད་དེ་གནང་རོགས་འདི་དེ། འདི་དེ་དང་པོ་དེ་ཚ་ལུ་མ་བྱས། ད་འདི་ཚ་ལུ་མ་རེད། ད་ང་དེ་ཡང་བསྐྱར་གཅིག་བསྟན་གྱི་ཡིན་ད། ཁྱེད་རང་ཚོ་ཡང་བསྐྱར་གཅིག་བསྟན་གྱི་ཡིན་ད། ཙ་སློབ་ཕྲུག་ཚང་མས་ཡག་པོ་ལྟ་རོགས་གནང་། ཙ་ན་རོ་ཙོ་ང་བཙོང་བྱས། ཙ་ན་རོ་ཙོ་ང་བཙོང་། ན་གི་གུ་ནི། ཚ་ལ་ཚལ། བའོ་ཟ་ན་རོ་བཟོ། པ་ར་པར། དའོ་ག་ན་རོ་གོ་ས་དགོས། བཙོང་ནི་ཚལ་ཟོས་པར་དགོས་བྱས། འདི་ཏོག་ཙམ་དཀའ་ལས་ཁག་ག་ཡོད་མ་རེད། ད་འདི་གཉིས་པ་འདི། ཚ་ལ་ཞབས་ཀྱུ་ལུ་མ། ཚ་ལུ་མ། འའོ་ད་གི་གུ་འདི། ཚ་ལ་ཞབས་ཀྱུ་ལུ་མ། ར་འགྲེང་བུ་རེ་ད་རེད། འདི་ཚ་ལུ་མ་རེད། དེ་ཆགས་སོང་བ། ད་ང་འདི་བཅུག་འདི་འདའ། ལགས་སོ། ད་སློབ་ཕྲུག་ཚང་མས་དེ་བྲིས་རོགས་གནང་། འདི་ག་རེ་ཟ་ད་གིན། ཨོ་ད་འདི་བྲིས་རོགས་གནང་། དང་པོ་དེ་དེ། ཨོ་རེད། འདི་ཚིག་གི་ལབ། ཚིག་གི་ག་རེ་ལབ་དང་། འདི་ཟ་མ་རེད། ཨོ་ད་དེ་ཡིན་ད། དེ་ཚོ་དེ་རྫ་མ། དེ་རྫ་མ་འདི་ཀློག་ན། རྫ་མ་ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་བླུགས། ད་འདི་ཏོག་ཙམ་རིང་ང་ཡོད། འདི་བྲིས་རོགས་གནང་། འདི་ཏོག་ཙམ་མ་འདྲ་ཡོད། བྲིས་རོགས་གནང་། རྒན་ལགས་ཚར། ཨ་ད་དོན་ལ་ཀློག་རོགས་གནང་། རྫ་མ། རྫ་མ། རྫ་མ་ཡི་ནང་དུ་ཆུ་བླུགས། ཡིན་ད། ད་དོན་ལ་འདི་ག་རེ་ལབ་རེད། དོན་ལ་ཡིན་ད། བསྟན་འཛིན་ཆོས་བློ་ག་རེ་ལབ་དགོས་རེད། འདི་ག་དོན་དག་ག་རེ་ལབ་སོང་ལབ་དང་། རྒན་ལགས་ལབ་དང་། ཁྱེད་རང་ག་རེ་མགོ་ཚོས་སོང་། དོན་དག་ག་རེ་ལབ་སོང་འདི། རྫ་མ་གི་ནང་ལོགས་ཀྱི་ཆུ་བླུག་དགོས་ཡོད་ཡིན། ཨོ་ལགས་སོ། ལགས་སོ། ད་དེ་གཅིག་བྱས་དཔེ་ཡག་པོ་འདུག་ད་དེ་ནས་རབ་བཟང་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཀློག་རོགས་གནང་། རྫ་མ། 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 ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་བླུགས། རྫ་མ་ཡི་ནང་དུ་ཆུ་བླུགས། ག་རེ་ལབ་རེད། རྫ་མ་ནང་ལ་ཆུ་བླུགས་པ་རེད་ལབ་དགོས་རེད། ཨ་ལས། འདི་རྫ་མ་རེད་བ། ཨ་ལས། ཨ་ནི་འདི་རྫ་མ་འདི་ནང་ལ་ཆུ་འདུག་བ། ཨ་ནི་འདི་ཆུ་བླུགས་ག་འདྲ་རེད། འོ་ཡ་ཡ། འགྲིག་སོང་འགྲིག་སོང་། རྩེད་མོ་རྩེ། འདི་ག་རེ་འདི་ག་རེ་འདི་ག་རེ་ལབ་དགོས་རེད། འདི་ལ་ག་རེ་ལབ་དགོས་རེད། མིང་། འདི་དཀར་ཡོལ། དཀར་ཡོལ་ལ་ད་ཕོར་པ་ལབ་ཀྱི་རེད་བ། ལགས་སོ། ད་ཚེ་འཕེལ་ཡིན་ད། ཡག་པོ་འདུག་རབ་བཟང་ཐུགས་རྗེ་གནང་། ད་ཚེ་འཕེལ་ཀློག་དང་། རྫ་མ། རྫ་མ། འོ་ལགས་སོ། རྫ་མ། རྫ་མ། ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་བླུགས། རྫ་མ་ཡི་ནང་དུ་ཆུ་བླུགས། ནང་དུ། ཨོ་རྫ་མ་ཡི་ནང་དུ་ཆུ་བླུགས། ལགས་སོ། ད་དེ་ནས་ད་དཔལ་ལྡན་ཡིན་ད། ཡ་དཔལ་ལྡན་ལགས་སོ། དཔལ་ལྡན་ཡིན་ད། དཔལ་ལྡན་ལགས། ཨོ་ད་ཀློག་དང་། ཁྱོད་ཡང་ཏོག་ཙམ་སྒུག་ཨ། དཔལ་ལྡན། མིའུཊ་རེད་ཤག་མིའུཊ། དཔལ་ལྡན་གོ་ཡ་མི་འདུག་ཨོ། རྫ་མ། རྫ་མ། ཨོ། ནི། རྫ་མ། ཡ་གི་གུ་ཡི། ན་ང་ནང་། ཡི་ནང་། ད་ཁོང་ཚོ་དོ། ཅ་ཁོང་ཚོ་ཅོ། ཆ་ཞབས་ཀྱུ་ཆུ་ལབ་ད། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨ་ནི། ཆུ། ཨ་ནི། ད་འདི་མཐའ་མ་འདི་ཀློག་སྟངས་འདིར་ད། པ་ཡ་ཙི། ཨོ་ད་པ་འདི་ཁྱེད་ལ་ལྟ། བ་འདུག་བ། བ་བྱས། ཁྱེད་ལ་དེ་བྲིས་གོ་སྐར་མ་གཅིག་གོ་བ། བ་ལ་བཏགས། ཨོ་དཔེ་ཡག་པོ་རེད། བ་ལ་བཏགས་ལ་དང་བ་ལ་བཏགས། བ་ལ་བཏགས། ཡ་ཁོང་ཚོ་ཡོག་ག་ཡོག་མ་རེད་མ་རེད། བ་ལ་བཏགས་དེ་བཏགས་དེ། ཨོ་ད་དེ་སྐར་མ་གཅིག་ཁྱེད་ལ་དེ་མཐོང་གི་མི་འདུག་ངས་ཁྱེད་རང་བསྟན་གོ། ཁྱེད་ལ་ག་འདྲའི་ཤར་གི་འདུག་བལྟས་གོ་ཨ། ཨོ་དེ་བཏགས་དེ། པ་འདི་དེ་བཏགས་ཤག་བ་འདུག་བ། བ་བྱས། ལ་འདུག་བ། ཞབས་ཀྱུ་འདུག་བ། བ་ལ་བཏགས། བ་ལ་བཏགས་ལ་དང་བ་ལ་བཏགས། བ་ལ་བཏགས། ལ་ཞབས་ཀྱུ། ལ་ཞབས་ཀྱུ། ད་འདི་ག་འདི་ཀློག་ག་ལ་ཞབས་ཀྱུ་ལུ་ག་ལུ་ག་ད་རྫ་མ་ཡི་ཀློག་ད་ཆ་ཚང་ཀློག་ད། རྫ་མ་ཡི། རྫ་མ་ཡི། ནང་དུ། ནང་དུ། ཆུ་བླུགས། ཆུ་བླུགས། ཨོ་ལགས་སོ། ད་དེ་ནས་སུ་འདུག་ད་ཆོས་དབྱངས་ཀློག་དང་། ཆོས་དབྱངས་སོང་ན་ཆོས་དབྱངས་ཀློག་དང་། ཟ་མ་ཟ་མ་ཟ། ཟ་མ་ཟ་མ། ཡ་གི་གུ་ཡི། ན། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཨ་ནི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆུ། ཨ་ནི། ཟ་མ། ཡི། ཟ་མ་ཡི། ནང་དུ། ནང་དུ། ཆུ། ཆུ། བླུགས། བ་ལ་བཏགས་ཡིན་ད། འདི་ཏེས་ཀ་ལེ་གོ། བ་ལ་བཏགས། བ་ལ་བཏགས། ལ་ཞབས་ཀྱུ། ལ་ཞབས་ཀྱུ། ལུ་ག་བླུགས། བ་ལ་བཏགས་ལ་ག་བླུགས། ཨོ། ཆུ་བླུགས། ལགས་སོ། ད་དེ་ནས་རོ་བར་ཡིན་ད། ཨོ་རོ་བར། ཁྱེད་ལ་མཉམ་ཤོག་དེ་མིའུ་ཊི་རེད་ཤག་ཨན་མིའུ་ཊི་བྱེད་དང་། ཨོ་ད་ཁྱེད་ལ་མཉམ་ཀློག་ཤག་རྫ་མ་རྫ་མ། རྫ་མ་རྫ་མ། ཨ་ལས་ཁྱོད་རྫ་མ་ཟེར་འདི་འདྲ་བྱེད་དགོས་རེད། ཡག་པོ་དེ་ད་ལྷོད་ལྷོད་དེ་ད། ལྷོད་ལྷོད་བྱེད་དེ་ད། ཨོ། འདི་འདྲ་བྱེད་ན་ཁྱེད་ལ་ཡག་པོ་མཐོང་མི་འདུག་ཁྱོད་རང་མིག་ཡག་པོ་མཐོང་མི་འདུག་Yes. ཨོ། རྫ་མ་རྫ་མ། རྫ་མ་རྫ་མ། ཨོ་ད། རྫ་མ་རྫ་མ། རྫ་མ་རྫ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། བ་ལ་བཏགས། བ་ལ་བཏགས། བ་ལ་བཏགས་ཡིན་ན་བ་ལ་བཏགས། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ལུ་ག་བླུགས། རྫ་མ་ཡི། རྫ་མ་ཡི། ཡི། ནང་དུ། ནང་དུ། ཆུ་བླུགས། ཆུ་བླུགས། ཨོ་ལགས་སོ། ད་བསྟན་འཛིན་ཀུན་གསལ་ཅིག་ཀློག་དང་། ཀུན་གསལ། ཀུན་གསལ་འདི་ཅུ་ལ་སྨོན་ལམ། འདི་ཅུ་ལ་དཔེ་བཟང་། འདི་ཅུ་ལ་ཚིག་གི་ཡོད་ད། ད་ཀུན་གསལ་ཡིན་ད། ཀུན་གསལ། བསྟན་འཛིན་ཀུན་གསལ་ཀློག་རོགས་གནང་། ཡང་ཀུན་གསལ་ཁྱེད་ལ་གོ་མི་འདུག་ཨོ་ཀློག་དང་། ས། རྫ་མ་རྫ་མ་ལ་དང་། རྫ་མ། མ། རྫ་མ། དེ་ནས། ཡ་གི་གུ་ཡི། ན། ན་ང་ནང་། དེ་ནས། ད་ཞབས་ཀྱུ་དུ། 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 ཁྱེད་ལ་མཉམ་ཀློག་ཨ། ཆ་ཞབས་ཀྱུ་ཆུ། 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 བ་ལ་བཏགས། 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 ལ་ཞབས་ཀྱུ། ལ་ཞབས་ཀྱུ། ལུ་ག་བླུགས། ལུ་ག་བླུགས། ཨོ་ཡ། ད་རྫ་མ་ཡི། རྫ་མ་ཡི། ནང་དུ། ནང་དུ། ཆུ་བླུགས། ཆུ་བླུགས། ཨོ་ལགས་སོ། ད་དེ་ནས་སྨོན་ལམ་ཡིན་ད། སྨོན་ལམ་ཅིག་ཀློག་རོགས་གནང་། སྨོན་ལམ་ཡིན་ད། ཟ་མ་ཟ་མ། ཟ་མ་ཟ་མ། ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་ཆུ། བ་ལ། བ་ལ་བཏགས། བ་ལ་བཏགས་ལ། བ་ལ་བཏགས་ལ། ལ་ཞབས་ཀྱུ། ནི་བ། ལ་ཞབས་ཀྱུ། ལུ་ག་བླུགས། ལུ་ག་བླུགས། རྫ་མ་ཡི། རྫ་མ་ཡི། ནང་དུ། དུ། ཆུ། ཆུ་བླུགས། ཨོ་ལགས་སོ། ད་དཔེ་བཟང་ཡིན་ད། དཔེ་བཟང་ཅིག་ཡིན་ད། ཛ་མ་རྫ་མ། ཡ་གི་གུ་ཡི། ན་ང་ནང་། ནང་། ད་ཞབས་ཀྱུ་དུ། དཔེ་ཡག་པོ། ཆ་ཞབས་ཀྱུ་ཆུ། དཔེ་ཡག་པོ། བའོ་ལ་བཏགས། ལ་ཞབས་ཀྱུ་ལུ་ག་ལུག་ཨོ། ད་ཆ་ཚང་ཀློག་དང་། རྫ་མ། རྫ་མ་ཡི། རྫ་མ་ཡི། ནང་། ནང་། དུ། ནང་། དུ། ཆུ་བླུགས། ཆུ་བླུགས། ཨོ་ཡ། ད་ཚིག་གི་ཡིན་ད། ཚིག་གི་རྒན་ལགས་མཉམ་ཀློག་ཤོག་ཨ། རྒན་ལགས། ཨོ། ང་གཅིག་པུ་ཀློག་ཡ་ཡོད་རེད། ཨོ་ཀློག་དང་ཀློག་དང་ཡིན་ད། ཁྱེད་རང་ཀློག་ཀློག་དང་། ཙ་མ་ས་མ། ཙ་མ་ས་མ། ཙ་མ་ལབ་དང་། ཛ་ལབ་དང་ཛ། ཛ། མ་ཛ་མ། རྫ་མ། ཛ་མ་རྫ་མ། ནི་ཨོ་འགྲིག་སོང་། ཡ་གི་གུ་ཡི། ན་ང་ནང་། ཡག་པོ། ད་ཞབས་ཀྱུ་དུ། ཡག་པོ། ཆ་ཞབས་ཀྱུ་ཆུ། བ་ལ་བཏགས། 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 ལ་ཞབས་ཀྱུ། བ་ལ་བཏགས་ལ། ལ་ཞབས་ཀྱུ། ལུ། ལུ། ག་ལུ་ག་ལུག་ལུ་ག་ལུག་ད་ཆ་ཚང་ཀློག་དང་། ཟ་མ། ཟ་མ། ཡི། ང་། ངང་། ནང་། ང་མ་རེད་ད། ནང་། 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 ནང་དུ། ནང་། ནང་དུ། ཆུ། ནི། བླུགས། བླུགས། ཆུ་བླུགས། ཨོ་ད་འདི་ཟེར་གི་ར། དཔེར་ན་དེ་ད་ལྟ་འདི་པར་བསྟན་རྒྱུ་འདི་དཔེར་ན་རྫ་མ་ཡིན་ན་འདི་ཡིན་ན། ད་འདི་ནང་ལོགས་ལ་ཆུ་བླུགས། འདི་ནང་ལོགས་ལ་ཆུ་བླུགས་ལབ་རེད། ཁོ་སྟོང་པ་ཡིན་ཙང་ཆུ་བླུགས་ཡ་ཡོད་རེད་བ། ཨོ་འདི་ལབ་རེད། ལགས་སོ། ད་འདི་ནས་འདི་མཇུག་འདི་ཡིན་ད། ད་འདི་ག་རེ། བ་མ་ན་རོ་མོ་བ་མོ་རེད་བ། ད་བ་མ་ན་རོ་མོ་བ་མོ། འདི་འབྲི་རོགས་གནང་། འའོ་ད་གི་གུ་འདི། ས་འགྲེང་བུ་སེ་མ་ཟེར་སེམས། ཅ་ན་ཅན། བ་མ་ན་རོ་མོ། ར་འགྲེང་བུ་རེ་ད་རེད། འདི་སེམས་ཅན་བ་མོ་རེད། འབྲི་རོགས་གནང་། གལ་མ་རེད། ལྷོད་ལྷོད་འབྲི་རོགས་གནང་། ང་ཆི་ཙང་། ཁྱེད་ལ། ཨ་ལས་ལགས་སོ། རབ་བཟང་ད་ཀློག་རོགས་གནང་། ལྷོད་ལྷོད་བྱས་ཀློག་རོགས་གནང་། ཡག་པོ་བྱས་ནས། བ་མ་ན་རོ་མོ་བ་མོ། འའོ་ད་གི་གུ་དི། ས་འགྲེང་བུ་སེ་མ་ཟེར་སེམས། ཅ་ན་ཅན། ལ་བ་བཏགས་ལྦ། ལ་བ། ལ་བ་བཏགས་མ་རེད་ད། བ་བ་རེད་བ་ནི། བ། བ་མ་ན་རོ་མོ། ར་འགྲེང་བུ་རེ་ད་རེད། འདི་སེམས་ཅན་བ་མོ་རེད། ཨོ་ལགས་སོ། ད་སློབ་ཕྲུག་ཚང་མས་འདི་དོ་སྣང་གནང་དང་། ཨོ་ཡ། སྒྲོན་ལགས་ཀློག་རོགས་གནང་། བ་མ་ན་རོ་མོ་བ་མོ། འདི་སེམས་ཅན་བ་མོ་རེད། རེད་པས། ཨོ་ལགས་སོ། འདི་སེམས་ཅན་བ་མོ་རེད་ས། ད་དཔལ་ལྡན། དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་དེ་བཏང་མིན་ད། ད་ཆོས་དབྱངས་ཡིན་ད། ཆོས་དབྱངས། བ་མོ་བ་མོ། འདི་སེམས་ཅན་བ་མོ་རེད། ཨོ་ལགས་སོ། འདི་སེམས་ཅན་བ་མོ་རེད། ད་ཚེ་འཕེལ་ཡིན་ད། བ་མ་ན་རོ་མོ་བ་མོ། འའོ་ད་གི་གུ་དི། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། བ་མ་ན་རོ་བ་མོ། ར་འགྲེང་བུ་རེ་ད་རེད། འདི་སེམས་ཅན་བ་མོ་རེད། ཨོ་ལགས་སོ། ལགས་སོ། ད་ཡག་པོ་འདུག་ད་དེ་ནས་ཡིན་ད། ད་སྨོན་ཁ་འདུག་སྨོན་ལམ། སྨོན་ལམ་བྲིས་ཚར་པས། སྨོན་ལམ་ཡིན་ད། སྨོན་ལམ་ཡིན་ད། ཀློག་བྲིས་ཚར་མེད། བྲིས་ཚར་མེད་ན་ཁྱད་མི་འདུག་ད་དེ་ནས་བྲིས་ཚར་རྒྱུ་སུ་འདུག་ཨེ། སྨོན་ལམ་བྲིས་ཚར་ཡིན་ན་མེད་ན་ཀུན་གསལ། ཀུན་གསལ་བྲིས་ཚར་ཡིན་ན་ཀློག་རོགས་གནང་། དཔལ་ལྡན་ཡིན་ད། དཔལ་ལྡན་བྲིས་ཚར། དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་ཀློག་དང་། སྐད་མི་འདུག་སྐད་བཀག་འདུག་བ་མ་ན་རོ་མོ་བ་མོ། ནི། ཡ་ད་གི་གུ་དི། འའོ་ད། འའོ་ད་གི་གུ་དི། འའོ་ད་གི་གུ་དི། ས་འགྲེང་བུ་སེ་མ་སེམས། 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 ཅ། ཅ་ན་ཅན། བ་མ་ན་རོ་མོ། ར་འགྲེང་བུ་རེ་ད་རེད། བ་མོ། འདི་བ་མོ་བྱས། འདི། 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 སེམས་ཅན། སེམས་ཅན། བ་མོ། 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 རེད། རེད། ཨོ་ལགས་སོ། ད་དེ་ནས། ད་དེ་ནས། སྨོན་ལམ་ཡོད། སྨོན་ལམ་ཀློག་དང་། བ། བ་ན་རོ་མོ། བ་མོ། ཁོ་དེ་མ་སྟེར་ཅིག་དཔལ་ལྡན། སྐད་ཆེན་པོ་བསྐུར་འདུག་ད། ད་འགྲིག་སོང་འགྲིག་སོང་། ད་ཡིན་ད། ཨུ་ད་ཨི། ས་འགྲེང་བུ་སེ་མ་སེམས། ཅ་ན་ཅ་ན། ཅ་ན་ཅན། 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 བ། མ་ན་རོ་མོ། བ་མོ། ར་འགྲེང་བུ་རེ་ད་རེད། འདི། འདི། སེམས་ཅན། བ་མོ། བ་མོ། རེད། རེད། ཨོ་ལགས་སོ། ད་དེ་ནས་ད་ཞུ་འདུག་ད་དེ་ནས་ང་ཚིག་གི་བྲིས་ཚར་འདུག་བ། ཀློག་དང་། ཁྱོད་རང་ཀློག་དང་། ཁྱེད་ལ་རོགས་པ་བྱེད་དགོས་རེད། འདི་ལ་རྒན་ལ་རོགས་པ་བྱེད་དང་། ཨོ་ཡ། ད་ཡིན་ད། བ་མ་ན་རོ་མོ། བ་མ་ན་རོ་མོ། བ་མོ། བ་མོ་བྱས་རེད་བ། ད་འའོ་ད་གི་གུ་འདི། འའོ་ད་གི་གུ་འདི། ས་འགྲེང་བུ། ས་འགྲེང་བུ། ས་འགྲེང་བུ་སེ་མ་ས། མ་ས། ས་འགྲེང་བུ་སེ་མ་སེ། ས་འགྲེང་བུ་སེ་མ་སེ། སེམས་བྱས། ཅ་ན་ཅན། ཅ་ན་ཅན། བ། བ། མ་ན་རོ་མོ། མ་ན་རོ་མོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། སེམས་ཅན། སེམས་ཅན། བ་མོ་རེད། བ་མོ་རེད། ཨོ་ལགས་སོ། ད་དེ་ནས་དེ། ཀུན་གསལ་ཡིན་ད། ཀུན་གསལ་གཅིག་ཀློག་དང་། ཀུན་གསལ། ཚེ་འཕེལ། འདི་རོ་བར་ཊི། གསུམ་ཡོད་ད། ཀུན་གསལ་ཀློག་རོགས་གནང་། ད་གི་གུ་དི། ས་འགྲེང་བུ་སེ་མ་སེ་སེམས། སེ་མ་ས་སེམས། ཅ་ན། ཅ་ན་ཅན། ནི། བ། མ་ན་རོ་མོ། བ་མོ། ར་འགྲེང་བུ་རེ་ད་རེད། འདི་བ་མོ་རེད། འདི་སེམས་ཅན་བ་མོ་རེད་ཟེར་བ། ལགས་སོ། ད་དེ་ནས་ད་ག་དོ་ཡ་གཅིག་ལགས་སོ། ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་ཀློག་རོགས་གནང་། དཔེ་བཟང་ཀློག་དང་། བ། མ་ན་རོ་མོ། བ་མོ། འའོ་ད་གི་གུ་དི། ས་འགྲེང་བུ་སེ། སེ་མ། ས། ས་འགྲེང་བུ་སེ་མ་སེ། སེམས། ས་འགྲེང་བུ་སེ་མ། ས་འགྲེང་བུ་སེ་མ་སེམས། སེམས། ཅ་ན་ཅན། ཅ་ན་ཅན། བ་མ་ན་རོ་མོ། བ་མོ། ར་འགྲེང་བུ་རེ་ད་རེད། ཨོ། འདི། སེམས་ཅན་བ་མོ་རེད། ཨོ་ལགས་སོ། ད་འགྲིག་སོང་། ད་སློབ་ཕྲུག་ཚང་མ་བྲིས་ཚར་འདུག་ད་ང་དུས་ཚོད་ཏོག་ཙམ་ཟ་སོང་། དགོངས་དག་ད་དེ་ནས་འདི་འགྲོ་གི་ཡིན་ད་དེ། ད་འདི་ལས་སླ་བོ་རེད། ཁྱེད་རང་ཚོ་བྲིས་མི་དགོས། དེ། འདི་ནང་དང་པོ་གང་གི་སླེབས་ཀྱི་རེད་ལབ་ན་རེད་བ། ད་ང་སློབ་ཕྲུག་གཅིག་ལབ་བཞག་གོ། ཡ་ད་རབ་བཟང་ཡིན་ད། རབ་བཟང་དང་པོ་རེད། རབ་བཟང་། ཨོ་ཡ། ཡིན་ད། རབ་བཟང་ཡིན་ད། རྒན་ལགས། དང་པོ་ལབ་དང་ལབ་དང་། རབ་བཟང་ཡིན་ད། དང་པོ་དེ་ཙ་རེད། གཉིས་པ་དེ་ཚ་རེད། གསུམ་པ་དེ་ཛ་རེད། བཞི་པ། བཞི་པ་དེ་ཝ་རེད། ཨོ་ལགས་སོ། ད་ཕལ་ཆེར་རབ་བཟང་ལབ་པ་ཕྲུ་གུ་ཚང་མས་འགྲིག་པ་བྱས་ནི་དང་པོ་ཙ་རེད། གཉིས་པ་ཚ་རེད། བཞི་པ་ཛ་རེད། དེ་ནས་ཝ་རེད། ད་འགྲིག་ཡོད་རེད། འགྲིག་འདུག་རྒན་ལགས་དུས་ཚོད་ཟིན་སོང་བ། ཙ་ཚ་ཛ་ཝ་རྒན་ལགས་ད་ག་དཀྲུག་དཀྲུག་བཏང་བཞག་རེད། ལགས་སོ། ད་དེ་འགྲིག་པ་བྱས། དེ་ནས་ད་འཛིན་གྲྭ་ཚར་སོང་། ད་སློབ་ཕྲུག་ཁྱེད་རང་ཚོ་དྲི་བ་ཡོད་པ་ཡང་སྤྱི་བཏང་གི་དྲི་བ་ཡོད་ན་ལབ་དང་། ལབ་དང་། ཚིག་གིས་ལབ་དང་། ཚིག་གིས་ལབ་དང་།